ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་ཕྱི་ཟླ་12ཀྱི་ཚེས་25ཆགས་འགྲོ་གི་རེད། དབྱིན་ཇི་ཁོ་རང་ཚོའི་གི་ད་ལྟ་ཁྲི་སི་མ་སི་ཆགས་འགྲོ་གི་རེད་རོ། ཨ་ནི་དེ་དང་མཉམ་དུ་དེ་རིང་ཨ་ནི་ད་ང་གི་གྲོགས་པོ་ལབ་ནས་མི་འདུག་ཨ་ནི་ང་ཁ་སང་ཨ་རི་ལ་འགྲོ་དུས་སྐབས་སུ་ལ་ཨ་ནི་ད་ལྟ་ནང་མི་གཅིག་མཉམ་དུ་ལ་ད་གཅིག་གི་སོ་སོ་གི་ཕ་གཅིག་མ་གཅིག་སྤུན་ཀྱག་ནང་བཞིན་གཅིག་གི་འདུ་ཆེན་འབྲེལ་བ་ཅིག་ཆགས་སོང་རོ། ཨ་ནི་ད་ལྟ་ཇོ་ཚེ་རིང་བརྙན་ཐུང་འདི་ལྟ་གི་ཡོད་ན་ཨ་ནི་དང་པོ་འདི་ལ་ཇོ་ཚེ་རིང་ལ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་རོ། ཇོ་ཚེ་རིང་དབང་ཁང་རོ། ཨ་ནི་མི་ཚེ་གི་ནང་ལོགས་ལ་ཨ་ནི་སྐྱིད་པོ་ཡོང་ཡ་དང་རོ། ཨ་ནི་ནད་ན་ཚ་མ་ཡོང་བ། ཨ་ནི་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། ཨ་ནི་ད་རིང་གི་ཉིན་མོ་འདི་ལ་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རོ། སོ་ང་ད་ལྟ་དེ་ཨ་ནི་ང་རང་ཚོ་གི་ཅོན་ཏ་ར་གི་ད་ལྟ་རྒས་གསོ་ཁང་ལ་འདུ་བྱས་ནས་སླེབས་ཡོད་རོ། སོ་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ཇོ་ཚེ་རིང་དབང་ཁང་ཨ་ནི་ཁོ་རང་གི་ད་ལྟ་སྐྱེས་སྐར་ཆགས་འགྲོ་གི་རེད་རོ། ཨ་ནི་དམིགས་བསལ་གྱི་ད་ལྟའི་རྒས་གསོ་ཁང་ལ་ང་ཚོ་གི་དམིགས་བསལ་ཞལ་ལག་རྒན་གོག་རྣམ་པ་ཁྱོན་བསྡོམས་རྒན་གོག་19འདུག་རོ། ཨ་ནི་ལས་བྱེད་བརྩིས་ནས་མི་གྲངས་24འདུག་རོ། དེ་ལ་ང་ཚོ་གི་ད་ལྟ་ཞལ་ལག་ཨ་ནི་མོག་མོག་འདུ་བྱས་ནས་བཟོ་ཡ་རེད། ད་འདི་བྱས་ནས་བཟོ་ཡ་འགོ་བཙུགས་ཡ་རེད་རོ། འདི་དང་མཉམ་དུ་ལ་ཨ་ནི་ད་ལྟ་རྒན་གོག་དང་ལས་བྱེད་ཚང་མ་ལ་གཏོང་མིན་ཙམ་གྱིས་ཨ་ནི་ཅིག་རྔན་པ་ཟ་ཡ་སྒོར་མོ་500་500འདུ་བྱས་ནས་སྤྲད་རོ། ད་འདི་རེད་གཙོ་བོ་འདི། ཨ་ནི་དེ་རིང་ཉིན་མོ་འདི་ལ་ཨ་ནི་ཇོ་ཚེ་རིང་འདུ་བྱས་ཏེ་འཁྲུངས་སྐར་ཆགས་འགྲོ་གི་ཡོད་རེད་རོ། ཨ་ནི་ཧེ་པི་བར་ཐ་ཌེ། ཨ་ནི་མཉམ་དུ་ད་ལྟ་ཇོ་ཚེ་རིང་གི་ནང་མི་རོ། དབང་ཁང་ཕེ་མི་ལི། ཇོ་བསྟན་དར་རོ། ཨ་མ་དབྱངས་ལགས། པཱ་ལགས་ཚང་མ་ལོ་ལ་ཨ་ནི་ཅིག་གི་མི་ཚེ་ནང་ལོགས་ལ་སྐྱིད་པོ་ཡོང་ཡ་དང་རོ། ཨ་ནི་བྱ་བ་ལམ་འགྲོ་ཡོང་རོ། ཨ་ནི་ངས་འདུ་བྱས་ནས་སྨོན་ལམ་ཞུ་གི་ཡོད། ད་ལྟ་ང་དེ་ང་ཚོ་གི་ཅོན་ཏ་ར་གི་རྒས་གསོ་ཁང་རོ། འདི་ཁང་པ་འདི་ད་གསར་པ་བརྒྱབ་ཚར་ཟེར་རོ། ང་ཚོ་བོད་གཞུང་བཀའ་དྲིན་ལ་བརྟེན་ནས་དེ་ཁང་པ་ཡག་ཐག་ཆོད་ཅིག་བརྒྱབ་ཡོད་རེད་རོ། དེ་སྐོར་ར་རྒྱག་ས་ཡོད། ཕར་བསྡད་ས་ཡོད། ཉི་མ་དཔེ་ཡག་པོ་ཤར་གི་དེ་རེད། ངས་གསེར་ཐང་དེ་བཞག་འདུག་ཨོ་ཁེ་ལགས་སོ། ཨ་ནི་ཞེ་དྲག་བརྙན་ཐུང་འདི་ངོ་སྤྲོད་འདི་ད་ག་རང་ཡིན་རོ། ཇོ་ཚེ་རིང་ལྟ་གི་ཡོད་ན་བསྐྱར་དུ་ཧེ་པི་བར་ཐ་ཌེ། ཨ་ནི་རྒྱ་གར་སྐད་མ་བཟོས་ན་ང་ཚོ་ལབ་ཀྱི་ཡ། तुम जियो हज़ारों साल ལབ་ཡ་ཅིག་འོ་འདི་རེད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ད་ད་ལྟ་ཏིས་ཟིན་ང་ཚོ་ད་ལྟ་མོག་མོག་མཉམ་དུ་བཟོ་ཡ་རེད་རོ། མོག་མོག་བཟོ་ཡ་ཡིན། ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱོས། ང་དང་ངའི་དགའ་དགའ་འདུ་བྱས་སླེབས་ཡོད་རོ། ལགས་སོ། དེ་ད་ལྟ་ཁོ་ཚོ་རྒས་གསོ་ཁང་ལ་དེ་ད་ལྟ་ཝའི་ཕའི་བཙུགས་ཡོད་ད་རོ། ཝའི་ཕའི་གི་ད་ལྟ་ལོ་གཅིག་གི་ད་ལོ་གི་སྦྱིན་བདག་ཞིག་དང་25ནས་26བར་དུ་ donated by ཨ་ཅག་ཚེ་རིང་སྒྲོལ་དཀར་ཕེ་མི་ལི་རེད། སྡེ་དགེ་ཅོན་ཏ་ར་རེད་འདུག་རོ། ཁོ་རང་ཚོ་ད་ལྟ་ཝའི་ཕའི་འདི་ག་ལབ་ན་དེ་ལ་ད་ལྟ་ཊི་ཝི་འདི་ལ་ཁོ་རང་ཚོ་གསུང་ཆོས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་ལའིབ་དང་དེ་ཚོ་ལྟ་ས་ཆགས་འགྲོ་གི་རེད་རོ། འདི་ནང་ལོགས་ལ་ཐབ་ཚང་རེད་རོ། ད་ད་ལྟ་ཆུ་ཚོད་10པ་ལ་ཇ་བཏང་རེད་རོ། ད་དེ་རིང་ང་ཚོ་མོག་མོག་ཟ་ཡ་རེད་ད། མོག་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 དགའ་པོ་ཡོད། མོག་མོག་རེད། མོག་མོག་ཟ་ཡ་རེད་ལོ། ཨོ་ཁེ། ང་ད་མཐོང་མྱོང་འདུག་བིར་ལ་ཏིས་ཏིས་ད། མོག་བལ་ཡུལ་རོ། མོག་བལ་ཡུལ་རེད། ཧ་གོ་འདུག་ཨ་ནི། དེ་ནི་རླུང་འཕྲིན། རླུང་འཕྲིན་ལ་འོ། འོ་ན་ལ་བལ་ཡུལ་ཡིན་པ། ཡ་ཡ་དེ་སྐྱིད་པོ་དེ། ཡག་པོ་འདུག་ཞལ་ལག་ཁ་ལག་ད་དེ་ཚོ། ཨོ་ཁེ། ད་ད་ད་རྒན་གོག་དེ་ཚོ་ད་ད་ཇ་བར་གསེང་རེད་ཤག་རོ། ད་དེ་ལས་བདེ་པོ་པ་ལ། བདེ་པོ་རོ། ཨོ། ད་དེ་རིང་ང་ཚོ་ཉིན་གུང་དམིགས་བསལ་ཞལ་ལག་རེད་ད་ལོ། དམིགས་བསལ་ཞལ་ལག་ཡང་པཱ་ལགས་ཡང་ཤ་མཆོད་གོ་མ་རོ། པཱ་ལགས་ཤ་མཆོད་གོ་མ་རོ། འཛམ་ཏག་ཏག་རེད། ལོ་ལྔ་དྲུག་རེད་ས། དེ་ད་དེ། ཨ་ལ་ཚང་མ་ཧ་གོ། ད་ད་འདི་ག་བ་ཁྱེར་འགྲོ་ཡིན། ད་དེ་བྱིའུ་རེད། ཨ་ལ་ཡ་ཡ་ལགས་སོ། ཉི་མ་ཡག་པོ་ག་འདྲ་ཤར་གི་འདུག་ཨ། ཉི་མ་ཤར་སྤྲོད་ལྷོད་ལྷོད་བྱས་བསྡད་ས་དཔེ་ཡག་པོ་འདུག་ཡ་ཡ་པཱ་ལགས། ཐུགས་རྗེ་ཆེ། ཨོ་ད་ང་ཚོ་འདི་ལ་འོ་བསམ་སོང་ར། དེ་ད་ལྟ་ཏིས་བྱས་ནས་མོག་མོག་བཟོ་ཡ་འགོ་བཙུགས་ཡ་རེད་ཤག་ འདི་རོ་ད་ང་ཚོ་ད་ལྟ་ག་ཚོད་ཐང་པོ་ཡོད། གཟུགས་པོ་ག་ཚོད་ཐང་པོ་ཡོད་ནས་སྔ་ཕྱི་མ་གཞི་ང་ཚོ་ད་ག་རང་ཆགས་ཡ་རོ། སྐྱེ་རྒ་ན་འཆི་ལས་དེ་རྒན་གོག་ཆགས་ཡ་རོ། འདི་ཡིན་དུས་སྐབས་སུ་ལ་ངེད་ཀྱི་གལ་ཆེན་པོ་གཅིག་ག་རེ་མཐོང་གི་འདུག་ན། ད་སོ་སོ་གི་སྤུ་གུ་དང་སོ་སོ་གི་སྤུན་ཀྱག་དང་ལོ་ཆུང་ཆུང་སྤུ་གུ་ཆུང་ཆུང་དེ་ཚོ་ཡང་རྒས་གསོ་ཁང་དེ་བ་ལ་ཁྲིད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཅིག་མཐོང་གི་ར། དངོས་ཡོད་ཀྱི་རི་ཡ་ལི་ཊི་དེ་མཐོང་གི་ར། ར་སོ་སོ་མཇུག་མ་ཕ་མ་དེ་འདྲ་ཆགས་ཀྱི་རེད་ལབ་ཡ་བརྗོད་རོ། འདི་ངས་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། ད་ང་དེ་ཚར་མང་པོ་སླེབས་ཚར་ར། ཨ་ནི་དེ་སླེབས་དུས་སྐབས་སུ་ཡང་སེམས་པ་ག་ལ་བར་སྐྱིད་པོ་འདྲ་བོ་ཞིག་འདུག་ཨིན་ཇི། ཨ་ནི་ཅིག་ཡང་སོ་སོ་གི་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་དུས་སྐབས་སུ་འདི་རོ་སོ་སོ་སེམས་པ་མ་འདྲ་བ་འདྲ་བོ་ཞིག་འདུག་འོ་འདི་རེད། ད་དེ་རིང་ཨ་ནི་ད་ག་རང་རེད། ཨོ་ཁེ། ད་ང་ཚོ་དེ་མོག་མོག་བཟོ་ཡ་གྲ་སྒྲིག་བྱེད་བསྡད་ཡོད་རེད། ཨ་ནི་རིན་རྡོ་རྗེ་ལགས། ད་ལེ། འདི་ཤ་ཡོད་དང་ཤ་མེད་གཉིས་ཀ་བཟོས་རེད། ང་ཚོ་ད་དང་པོ་ཤ་ཡོད་འདི་བཟོས་ར། འདི་རྗེས་ལ་ཤ་མེད་འདི་བཟོས་རེད། ཡ་ཡ། ཨོ་ད་ང་ཚོ་མོག་མོག་བཟོས་བསྡད་ཡོད་རེད་ད། ཨ་ལེ། ད་མོག་མོག་སྒུག་བསྡད་ཡོད་ད་ཁོང་ཚོ། བཟང་པོ་རོ། ཁོ་རང་མིང་ག་རེ། རྒྱལ་མཚན། རྒྱལ་མཚན། ངའི་མིང་གཅིག་པ་རེད་དོ། རྒྱལ་མཚན། ངའི་མིང་ལ་རྒྱལ་མཚན་རེད། རྒྱལ་མཚན་རེད། ཨོ། ཨོ། མིང་གཅིག་པ་རེད་དོ། ཁོ་མིང་ག་རེ། ཨ་ནི་ཁོང་མིང་། ཁོ་མིང་ང་ལ་རྒྱུས་མེད། རྒྱུས་མེད། ཡ་ལོ་ག་ཚོད་མཉམ་དུ་དེ་མིང་ཤེས་ཀྱི་མི་འདུག་ད་བཟང་པོ་ག་འདྲ་རེད་ད་དཀོན་མཆོག་ཁོ་མིང་ཧ་གོ་མེད། ང་རྡོ་རྗེ་ལབ་ཡོད། རྡོ་རྗེ། རྡོ་རྗེ་ལབ་ཀྱི་ཡོད་ཨ། རྡོ་རྗེ་རོ་ཨ་ནི། གྲོགས་པོ་ཡག་ཤོས་སུ་རེད་ཁྱོད། འདི་ནི་གྲོགས་པོ་ཡག་ཤོས། གྲོགས་པོ་ཡག་ཤོས་སུ་རེད་ཁྱོད་དེ་ལ། Best friend སུ་རེད། སྣེ་བ། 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 སུ་སྣེ་བ་ནི། དེ། སྣེ་བ་རེད། Best friend རེད་འདི་ཅི་རེད། Best friend། Best friend སུ་ལེན་འདི་ར། སྣེ་བ་རེད། ངའི་ཉག་གོ་ར། ཁོ་ལ་དགོས་ཡ་དགོས་ཡ་ཚང་མ་ ཚང་མ་སྤྲད་དགོས་ར། འོ་འདི་རེད་ད། Best friend སྣེ་བ་རེད། Good། མོག་མོག་ག་ཚོད་ཟ་ཡིན། མོག་མོག་ག་ཚོད་ཟ་ཡིན། 100། 100 ཟ་དེ་ཚང་མ་ཁྱོད་ཟ་ཡ་དོ་ནི། བེང་ལ་པེ་ཤ་ག་ཚོད་ཡོད་བཟང་པོ། བེང་ལ་པེ་ཤ་ག་ཚོད་ཡོད། 14 ཀ་རོར། 14 ཀ་རོར། 14 ཀ་རོར། ང་ཚོ་ཚང་མ་ལ་ག་ཚོད་ག་ཚོད་སྤྲད། ང་ཚོ་ཚང་མ་ལ་པེ་ཤ་ག་ཚོད་ག་ཚོད་སྤྲད། སྟོང་ཕྲག་ལྔ་དྲུག་སྟོང་ཕྲག་ལྔ་དྲུག་ཨོ་མ། 14 ཀ་རོར་ཡོད་ལ་ཟེར་ར། སྟོང་ཕྲག་ལྔ་དྲུག་བཱས། 14 ཀ་རོར་ལ་ནི་ཡོད་མང་པོ་རོ། མུ་ཊ་ལེ་རོ་50 ལག་རེད། ཨོ་ད་དེ་མོག་མོག་ཞིམ་པོ་ཞིམ་པོ། ད་བཟོས་ཡར་བཏང་ཚོ། ཉེ་ག་མོག་མོག་ཝའོ། ཏིང་ཏིང་ཏིང་། མོག་མོག་ཚང་གཅིག་གཉིས་གསུམ། མོག་ཚང་གསུམ། ཨ་ནི་ཝེཇ་ཆེད་དུ་ལ་འདི་བཟོས་ཏེ་ཞིག་དང་། ཤ་མོག་དང་པ་ནིར་ལ། འདི་རེད། འདི་བཟོས་ཏེ་ཞིག་དང་། ཨོ་ཁེ། མོག་ཚང་གཅིག་ཚར་སོང་ཟེར། ཨོ་ཁེ། ད་ང་ཚོ་མོག་མོག་བཟོས་བསྡད་ཡ། འདི། ཅོ་ཚེ་རིང་གིས་ད་ལྟ་ཨ་བཀྲ་ཤིས་ཀྱི་སི་ཊོ་རི་བཏང་ཡིན་པ། བར་ཐི་ཌེ་ཀེག་གཏུབ་དེ་ད་ཅོ་ཚེ་རིང་དེ། རེད་ད། This car light brightness the fullest. ད། ཡག་པོ་མཐོང་མི་འདུག་ཡ། Oh, happy birthday, ཅོ་ཚེ་རིང་། དེ། Are you what? Are you 10? Are you 20? Are you 39? That guy looks 50, man. Are you 41? Are you 42? Are you 43? Are you 44? ནང་ལ་བཏང་དེར་ད་ཁོ་ཚོ། 46 हो गया भाई। That man looks 50. དེ་ད་ཀེག་གཏུབ་སོང་། Oh, gift, gift. I'm excited. ཅོ་ཚེ་རིང་gift, gift. Gift ག་རེ་འདུག་ལྟ་བ། དེ་ལ་ས་གོ། What kind of putter is that? Spider what? ད་འདི་འདི་རེད། སྔས་མ་ངའི་ག་ཅི་ལོ་གཅིག་སྔོན་ལ་སླེབས་རྒྱུ་ག་ཅི་འདི་རེད་རོ། ཨ་ནི་ཁོ་ཚོ་ཚང་མ་ལྟ་བསྡད་ཡོད་རེད་ད། འདི་དེ་རྒན་གསོ་ཁང་ལ་རེད། ད་ཁོ་ཚོ་ཁོ་རང་ཚོ་སྔས་མ་ང་ཚོ་བི་ལོག་བཟོས་ཀྱི་ཡོད་ར། འོ་འདི་ལྟ་བསྡད་ཡོད་རེད་ད། འདི་སུ་རེད། འདི་སུ་ང་རོ། དེ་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 པཱ་ལགས་དེ་པཱ་ལགས་དེ། དེ་དོ་དེ་ལྟ་ད་དེ། གཉེར་པ་གང་དོ་དེ། ད་མོག་མོག་གོ་ནས་ཟ་ཡར་ད་དེ་རིང་། ཨ་ལ། ཨོ་ད་ཁོ་དངོས་གནས་ད་བདེ་བོ་བདེ་བོ། ཨོ་བདེ་བོ་རེད། ཨོ་ཡ་བཞུགས་བདེ། དེ། རེད་འདི་ཅི་སྟེང་། ག་ལེ་ག་ལེ། ངོ་ཤེས། ཨ་མ་མོ་ར་འདི་ན་བསྟན་འདུག་དེ། དེ། ཨ་མ་དེ་ད་དེ། ཨོ་ད་དེ་མོག་མོག་ཚོས་སོ་བ་དེ་ཨ་མ། ཨ་ཆོ་ཚེ་རིང་happy birthday། ད་མོག་མོག་ཞིམ་མདོག་ཆགས་འདུག་ད། ཨ་མ་དེ་སུབ། མོག་མོག་བྱས། ཨ་ནི་ཤིང་ཏོག་བྱས། སི་པན་བྱས། ཨ་འདི་ལ་པུ་ཏིང་རེད་རོ། དམིགས་བསལ་གྱི་ཨ་དེ་རིང་ཅོ་ཚེ་རིང་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་རོ། ཨ་འདི་ཚང་མ་འདུག་ཕྱིན་དེ་རེད། ཨོ་ཁེ། ད་ད་ལྟ་ཁོ་ཚོ་ཤ་མེད་འདི་ཚོ་ལ་ཁ་ལག་ལོགས་ཀ་བྱས། ཨ་ནི་ཤ་ལ་ཨ་ནི་ཁ་ལག་ལོགས་ཀ་རེད་རོ། ཤ་ལ་ཤ་ཡོད་ཚང་མ་མོག་མོག་རེད་རོ། དེ་ད་ང་ཚོ་ད་ལྟ་ཏིས་བྱས་ནས་ཁ་ལག་བླུག་ཡ་ད། ཨོ་ཁེ། ད་ང་ཚོ་དེ་ཚང་མ་ལ་མོག་མོག་འདུག་ཕྱིན་ཟ་ཡ་རེད་རོ། ཨ་ནི་རིན་རྡོ་རྗེ་ལགས། ཨོ་ད་ཚང་མ་བསྡད་བསྡད་ཡོད་ད་རོ། ཨོ་ད་དེ། ཚ་བོ་ཚ་བོ་སྐྱག་ཆུ། ད་སུབ་དེ་ཞོགས་ཀས་ནས་རུས་ཁོག་ཁོ་རང་བྱེད་ད། ད་དེ་དཔེ་ཡག་པོ་ད་རྒན་གོག་ལ། སུབ་དེ་ཞོགས་ཀས་ནས་འདི་བྱེད་རོ། རེད་རེད་རེད། ཨོ་ད་ད། ཨོ་ཡ། རླུང་གདུགས་ཅིག་རེད། ནང་གདུགས། घरिघरि हाल्नुहुन्छ दिदी? यति हुन्छ? ཨོ་ད་དེ། ད་དེ་ཚང་མ་ལ་མོག་མོག་ག་ལེ་ག་ལེ་བླུགས་ར། འདུག་སེ་མཆོད་རེད། ད་དེ་ཞེ་ད་དེ་ད་ཚང་མ་ལྷོད་ལྷོད་ཕྱིན། ཨོ་ད་ཞལ་ལག་མཉེས་པོ་གནང་གོ་ལོ། ཨོ་ཡ། དེ་རང་ཧི་རོ་རེད། རྣམ་པ་ཚོ་ཆ་ཚང་ལོ་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་རྣམ་པ་ཚོ་ལ་ཉིན་གུང་ཞལ་ལག་ནས་བྱས་དགོང་མོ་ཞལ་ལག་བར་གསོལ་ཇ་དང་ཆ་ཚང་དམིགས་བསལ་ཡིན་ཞུ་ཡས་ཡིན། ད་རིང་རྣམ་པ་ཚོ་ལ་དམིགས་བསལ་ཞལ་ལག་དང་གསོལ་ཇ་ཕུལ་མཁན་མཚན་ལ་ཕྱི་རྒྱལ་ཁབ་ཨ་རི་ལུང་པ་ལ་ཨ་རི་ལུང་པ་ནས་ས་གནས་ཌི་སི་ཝ་ཤིང་ཊོན་ལ་བཞུགས་ཡོད་པའི་ཅོ་ཚེ་རིང་དབང་ཁང་ལགས་ཀྱི་ནང་མི་རེད་ཞུ་ཡས་ཡིན། ཁོང་ནང་མི་གིས་ཅོ་ཚེ་རིང་དབང་ཁང་ལགས་ཀྱི་སྐྱེས་སྐར་གྱི་དགའ་བསུ་ལ་བརྟེན་ནས་རྣམ་པ་ཚོ་ཆ་ཚང་ལོ་ལ་གསོལ་ཇ་མཆོད་རྔན་པ་སྒོར་500་500་ཕུལ་རོགས་བྱེད། དེ་དང་མཉམ་དུ་རྣམ་པ་ཚོ་ལ་དགའ་ཡག་གི་ཞལ་ལག་ཕུལ་རོགས་བྱེད་གསུང་གི་འདུག་ལགས་སོ། དེ་ག་ནང་བཞིན་ཁོང་ནང་མི་གིས་ཅོ་ཚེ་རིང་དབང་ཁང་ལགས་ཀྱི་སྐྱེས་སྐར་ལ་བརྟེན་བྱས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་གི་འདུག་ལོ། ལགས་སོ། ཨ་ནི་རྣམ་པ་ཚོ་ཆ་ཚང་ལོ་ལ་ཞལ་ལག་མཉེས་པོ་གནང་དགོས། ཞལ་ལག་ཞིམ་པོ་ཞེ་དྲག་ཡོད་ས་མ་རེད་ད། སྐད་ཞེ་དྲག་རྒྱག་གི་མི་འདུག་ཨ། ཞིམ་པོ་དེ། ཡ་ཡ་གྲོད་ཁོག་རྒྱགས་རྒྱགས་མཆོད་རོགས་གནང་། ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མོག་མོག་ག་འདྲས་འདུག་ཞིམ་པོ་བྱུང་སོང་། ད་རིང་ད་ལྟ་དེ་ང་ཚོ་གི་ད་ལྟ་རྒན་གསོ་ཁང་གི་ད་འགན་འཛིན་ལགས་ནི་མི་འདུག་རིག་འཛིན་ལགས་ཀྱིས་འགྲེལ་བཤད་རྒྱག་སོང་། ད་ག་རང་རེད། ཨ་ནི་དེ་རིང་གི་ཉིན་གུང་དང་དགོང་དག་ཁ་ལག་གི་སྦྱིན་བདག་ཨ་ནི་ཚེ་རིང་དབང་ཁང་ཁོ་རང་གི་སྐྱེས་སྐར་ཆགས་ཀྱི་ཡོད་རེད་རོ། ཨ་ནི་གཙོ་བོ་རྣམ་པ་ཚོ་ད་ལབ་མི་དགོས་རོ། ཨ་ནི་ནམ་ཞག་རྒྱུན་དུ་ད་ཅིག་གི་ཆོས་བྱེད་ཡ་ད་སྨོན་ལམ་རྒྱག་ཡ་དེ་ཚོ་ཡོད་རོ། ཨ་ནི་ཡིན་གཅིག་མིན་གཅིག་འདི་བྱེད་རོགས་བྱེད་རོ། ཨ་ནི་མཉམ་དུ་ད་ལྟ་ཚེ་རིང་དབང་ཁང་ཁོ་རང་ནང་མི་བྱས། ཨ་ནི་ཅོ་བསྟན་དར་དབང་ཁང་། ཨ་ནི་ཁོ་རང་ཚོ་ཨ་མ་གཡང་ལགས་ཁོ་ཚོ་ནང་མི་ད་ཁོ་ཚོ་བཞུགས་ས་དེ་ཨ་རི་རང་ལ་རེད། ཌི་སི་ལ་ལོ། ཚང་མ་ཨ་ནི་སྤྲོ་བོ་ཡོད་སྨོན་ལམ་ཡོད་ལོ། གཅིག་གར་དེ་རིང་ཁྲིས་མས་རོ། ཕྱི་རྒྱལ་དེ་བ་ལ་ང་ཚོ་འདི་བརྩི་གི་འདུག་ག་རེ་ཁྲིས་མས། ཨོ་མེ་རི་ཁྲིས་མས་བརྩི་གི་འདུག་ད་འོ་འདི་ད་མཉམ་དུ་ཁེལ་གོ་ཁོ་རང་ཅིག་སྐྱེས་སྐར། ཨ་ནི་འདུག་ཕྱིན་ཚང་མ་ཨ་ནི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ཨ་ནི་གཏོང་མི་ཙམ་གྱི་རོ། ཨ་ནི་སྒོར་མོ་500་500་འདུག་ཕྱིན་ཡོད། ལགས་སོ། ཨ་ནི་ཚང་མ་ལ་སྤྲོ་བོ་གནང་རོགས་གནང་། ལགས་སོ། ཨོ་ཡ། ཨོ་ཡ། ལགས་སོ། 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 པ་ལགས། ཨོ་ཡ་ལགས་སོ། ན། ལགས་སོ། ཡ་པ་ལགས། ཨོ་ཡ། ཨོ་ཡ། མོག་མོག་རྒྱགས་ཚད་ཡོད་ད་མཆོད་རོགས་བྱེད་ལོ། ཨོ། ག་ཚོད་ཟ་ས་འདུག་ད། ལགས་སོ། देखो, ཨོ་ཡ། འདི་སྒོར་མོ་ག་ཚོད་རེད་བཟང་པོ། 500། འདི་ཧ་ད་ཆོག་མ་རེད་འདི། འདི་སྐོ་ཚང་མ་ཚང་སོང་། ཨོ་ཁོ་ཚོ་འདི་མིན་རེད་ད། ནོ་བེ་ལ། ལགས་སོ། ཨོ་ཐུགས་རྗེ་ཆེ། ཨོ་ཡ། རྒན་གོག་ཕར་ཉལ་ས་ལ་ཡོད་མ་རེད། ཕྱི་ལ་ནང་རུམ་ནང་ལ་ཡོད། ག་ཚོད་ཡོད། རུམ་ནང་ལོགས་ལ་མི་གཉིས་ཡོད། གཉིས་ཡོད་ར། འདི་ཁྱོད་འདི་ཁྱོད། བསྟན་པ་ཞུ། རུམ་ནང་ལ་བསྟན་པ། འགྲོ་རུམ་ནང་ལ། ཤོག་ག་འདི་སྤྲད། ཁོང་ཚོ་རྦད་ནད་པ་རོ། གཉིས་ད་ལྟ་འདི་རེད་ཤག་ཁོང་ཚོ་རུམ་ནང་ལོགས་ལ་ཉལ་བྱས་འགྲོ་མ་ཐུབ་བེཌ་ལབ་ར་ཉལ་ས། ཨོ། དགོང་མོ་ཞིམ་པོ་འདུག་པཱ་ལགས། འདི། ལགས་སོ། ཨ་ལས་ཧོན་ཁོ་རང་ཁ་ཅིག་ངའི་ལག་པར་སྤྲད་བཞིན་འགྲིག་ཡ་ཡ་ལགས་སོ། ལོ་བརྒྱད་སྒང་ལ་ཐེངས་ཀྱི་ར་བརྒྱད། ཡ་སྔོན་མ་ཡོད་ར་ང་ཚོ་དང་པོ། དབུ་ལ་དབུ་ལ། ལགས་སོ། ཁ་ལག་དེ་ཚོ་ཡག་པོ་ཟས་འདུག་སེམས་ཡག་པོ་འདུག་ལགས་སོ་ལགས། ཁ་ལག་འདི་བྱས་ཏེ་ཤི་ད། ད་རང་རོ་རིན་དུ་ཅི། ཨ་ནི་ཡ་གཅིག་རིན་དུ་ཅི་བྱས། འདུ་བྱས། ཨ་ནི་ནད་པ་ཡོང་ངེས་ཁོ་ཚོ་གསུམ་ལྷག་གསུམ་ལྷག་སོ། ཏག་ཏག་ལགས་སོ། ཐུགས་རྗེ་ཆེ། འདི་མོ་ལ། འདི་འདི། འདི་འདི། ལགས་སོ། གཅིག་འདི་ད་ལྟ་སུ་རེད་མ་ཡོ། ཨ་ལེ་འོ་འདི་སྤྲད་བཞག་རོགས་བྱེད། ཨོ་ཡ། འདི། ཨོ་ད་དེ་ཁོ་ཚོ་ཁ་ལག་ཞལ་ལག་མཆོད་དང་མཆོད་བཞིན་པ་རེད་ཤག་འདི་འདི་ཞོ་བླུགས་འདུག་ད་ཞོ། འདུག་ད་ཡིན་ཅེ་ཁོང་ཚོ། ད་པེ་ཤ་ཚུར་བླུགས་བསྡད་ཤག་སྦ་ཁུག་ནང་ལོགས་ལ་ཨམ་པ་ནང་ལོགས་ལ། འདུག་འདི་སྨོན་ལམ་རྒྱག་འདི་དག་ཆོས་ཚན། ཐུགས་རྗེ་གནང་ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ། རེད་ཨ། བཀྲ་ཤིས་པར་ཤོག་ཨ། རྒྱལ་ཐུབ་པར་ཤོག་བྱ་བ་ལམ་འགྲོ་ཡོང་བར་ཤོག་ན་ཚ་མ་ཡོང་ཤོག་ག་འགྲོ་ས་ལ་བཀྲ་ཤིས་པ་ག་འགྲོ་ས་ལ་དོན་འགྲུབ་པ། བྱ་བ་ལམ་འགྲོ་ཡོང་བར་ཤོག་ཨོ་ཐུགས་རྗེ་ཆེ་ལགས། ཚེ་རིང་། ཐུགས་རྗེ་ཆེ་གནང་བཀྲ་ཤིས་པར་ཤོག་མོ་མོ་ཤོག་ཨ་ཆོ་ཁྱི་ལེ། ཨོ་ད་ཚང་མ་ཞལ་ལག་མཆོད་ཚར་རེད། ད་འགྲོ་ཡ་རེད་བ། ཡ་ཡ་ཞལ་ལག་ཞིམ་པོ་ཡག་པོ་བྱུང་སོང་། ལགས་སོ་ཐུགས་རྗེ་ཆེ། ཨོ་ཡ་ད་ཞལ་ལག་ཞིམ་པོ་བྱུང་སོང་། ཨོ་ཡ། ཨོ་ཡ། ལགས་སོ། ཨོ་ཡ་ད་འདི་ཚང་མ། ཨོ། ལགས་སོ། ད་ཚང་མ་ཕེབས་འགྲོ་རེད་ཤག་ཁ་ལག་ཞིམ་པོ་བྱུང་སོང་ངས། ལགས་སོ། ལགས་སོ། ཡ་ཡ། ལགས་སོ་ཨ་མ་ལགས། ཡ་ཡ། ཨོ་ཡ། ད་ང་ཚོ། ད་རྒན། ཁོ་ཚོ་ཚང་མ་ཟ་ཚར་སོང་། ད་ང་ཚོ་ཟ་ཡ་ད་ཏིས་ཕྱིན། ཨོ་ཁེ་ལགས་སོ། ཨ་ནི་ད་དེ་རིང་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ད་ལྟ་ཚང་མ་ལ་འདུག་བྱས་ནས་མོག་མོག་བྱས་ཨ་ནི་རོ། ཨ་ནི་ཁ་ལག་དམིགས་བསལ་གྱི་ཁ་ལག་བྱས་རོ། ཨ་ནི་ད་ལྟ་སྒོར་མོ་500 500་རྒན་གོག་དང་ལས་ཀ་བྱེད་མཁན་ཚང་མ་ལ་འདུག་བྱས་ནས་སྤྲད་བྱུང་སོང་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན་རོ། ཨ་ནི་ཅོ་ཚེ་རིང་དབང་ཁང་ལ་ཨ་ནི་བསྐྱར་དུ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཕལ་ཆེར་ང་གཉིས་མགྱོགས་པོ་ཐུག་རོགས་ཡོད་རེད། ཨ་ནི་ཡང་ང་ཊུར་གའིཌ་བྱེད་རོགས་ཡང་རྩེད་མོ་ལ་ཡིན། ཨ་ནི་ཆག་པོ་བྱེད། ཨ་ནི་མི་ཚེ་ནང་ལོགས་ལ་དངོས་གནས་སྐྱིད་པོ་ཡོང་ཡ་ད། ཨ་ནི་ཅིག་བར་ཆད་མ་ཡོང་ཡ་ད། ཨ་ནི་ན་ཚ་མ་ཡོང་ཡ། ཨ་ནི་ངས་སེམས་པ་གཏིང་ནས་ཨ་ནི་སྨོན་ལམ་རྒྱག་གི་ཡོད། ད་ག་ནང་བཞིན་གྱི་ད་རིང་འདུ་བྱས་ནས་ཁ་ལག་མ་བཏང་དུས་སྐབས་སུ་དངོས་གནས་རྒན་གོག་དེ་ཚོ་གི་དཔེ་སེམས་པ་གཙང་མ་གཙང་རྐྱང་རོ། ཨ་ནི་སྨོན་ལམ་བརྒྱབ་སོང་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ང་རང་གི་དཔེ་ཡག་པོ་བྱུང་སོང་བསམ་གྱི་ཡོད་རོ། ཨ་ནི་ཡག་པོ་བྱུང་སོང་། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་ཚང་མ་ཁ་ལག་ཟ་ཚར་རོ། ད་ནང་གི་ཕྱི་ལོགས་དེ་བ་ལ་སོ་སོ་སོ་ནང་ལ་ལྷོད་ལྷོད་བྱས་ནས་འདུག་བཞིན་བསྡད་ཡོད་རེད་རོ། ལགས་སོ། ཨ་ནི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ཨ་ནི་གལ་སྲིད་ཨ་ནི་ཁྱོད་རང་གི་སེམས་པའི་གི་ནང་ལོགས་ལ་ཨ་ནི་ཨོ་དེ་འདྲའི་འདྲ་བོ་ཅིག་ད་བྱེད་དགོས་འདུག་བསམ་བློ་འཁོར་བ་ཙམ་གྱིས་ངས་ཡག་པོ་རེད་བསམ་གྱི་འདུག་བྱེད་ཐུབ་ན་ད་ཡག་ཤོས་རོ། ང་ཚོ་མི་གི་མི་ཚེ་འདི་ད་ག་རང་རོ། ད་ལྟ་ཡོད་ན་སང་ཉིན་ཡོད་མ་རེད། སང་ཉིན་མེད་ན་ད་ལྟ་ཡོད་རེད་ལབ་ཡ་བརྗོད་པ་འདི་རོ། ཨ་ནི་ད་ག་རང་ཡིན། ཚང་མ་ལ་ལྕགས་པོ་བྱེད། ཨ་ནི་སེམས་པ་སྐྱིད་པོ་བྱེད་བཞུགས་རོགས་བྱེད་རོགས། ཨ་ནི་ག་བ་ཡིན་ནའི་མི་ལ་རོགས་པ་བྱེད་ཐུབ་ན་ཡག་ཤོས་བྱེད། རོགས་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་ཁོང་ཚོ་གི་དེ་ཕྱི་ལོགས་ལ་ཉི་མ་སྲོ་ཁྱི་ལོ་གབ་ལྟར་སྐྱིད་པོ་བྱེད་བསྡད་ཡོད་རེད་ལ། ཨོ་ཁེ། ལགས་སོ།